ཉེ་ཆར་བོད་ནང་ས་ཡོམ་གྱི་རྐྱེན་པས་མི་རྒྱུ་2ལ་གོད་ཆག་ཤུགས་ཆེན་བྱུང་བ་དང་། སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་འདས་གྲོངས་སུ་སོང་བ་བཅས་ལ་མྱ་ངན་དང་གདུང་སེམས་མཉམ་སྐྱེད་ཞུ་ཆེད་དུ། འདི་ལོའི་བོད་ཀྱི་ལོ་གསར་དེ་བཞིན་གཞས་དང་ཞབས་བྲོ་སོགས་དགའ་སྤྲོའི་རྣམ་པའི་ཐོག་ནས་སྲུང་བརྩི་ཞུ་མ་དགོས་པ་གནང་དགོས་པའི་བཀོད་ཁྱབ་གནང་དོན་ལྟར། འདི་ག་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་སུ་བོད་ཀྱི་ལོ་གསར་དེ་བཞིན་གཞས་སྣ་འཁྲབ་སྟོན་སོགས་གང་ཡང་མེད་པར་ཆོས་ཕྱོགས་ཀྱི་བྱེད་སྒོ་དང་སྲོལ་རྒྱུན་གྱི་མཛད་སྒོ་སྟབས་བདེ་ཞིག་གོ་སྒྲིག་ཞུས་ཏེ་སྲུང་བརྩི་གནང་སོང་། དེ་ཡང་སྤྱི་ལོ་2025ཟླ་བ་2པའི་ཚེས་28། བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་ལོ་གསར་ཚེས་1གི་ཉིན། འདི་ག་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་སྔ་དྲོ་ཆུ་ཚོད་9པའི་ཐོག་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ་རྣམ་པས་གཙོས་ས་གནས་ཀྱི་ཆོས་ཚོགས་ཁག་གི་དགེ་འདུན་པ་དང་བཙུན་མ་རྣམ་པས་ཚེས་གཏོར་གྱི་ཆོ་ག་འདོན་གནང་བ་དང་། མི་མང་རྣམ་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་ལ་མཇལ་ཁ་གནང་སོང་། དེ་བཞིན་ལོ་གསར་ཚེས་2ཉིན་སླར་ཡང་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་སྔ་དྲོ་ཆུ་ཚོད་10པ་ནས་12བར་གཞུང་འབྲེལ་གྱི་ལོ་གསར་མཛད་སྒོ་སྟབས་བདེ་ཞིག་གོ་སྒྲིག་གནང་སོང་། སྐབས་དེའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སེར་བྱེས་ཆོས་ཚོགས་ཀྱི་མཁན་རིན་པོ་ཆེ་སྐྱབས་རྗེ་ཆོས་འཁོར་རིན་པོ་ཆེ་དང་། སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས། ཆོས་ཚོགས་དང་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ། ལྷག་པར་དུ་ནིའུ་ཡོག་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་ཅག་ཤུ་མར་མཆོག་དང་། ནིའུ་ཡོག་མངའ་སྡེའི་དཔལ་འབྱོར་དོ་དམ་ལས་ཁུངས་ཀྱི་འགན་འཛིན་ཐོ་མ་ཌི་ན་པོ་ལིས་མཆོག་ས་གནས་གྲོང་སྡེ་ལས་ཁུངས་ཀྱི་འཐུས་མི་ཇུ་ལི་ཝུན་དང་སོགས་ས་གནས་ཀྱི་དཔོན་རིགས་ཁག་ཅིག་དང་དཔོན་རིགས་ཁག་གི་སྐུ་ཚབ་རྣམ་པ་སྐུ་མགྲོན་དུ་ཕེབས་གནང་སོང་། མཛད་སྒོའི་ཐོག་ནིའུ་ཡོག་མངའ་སྡེའི་དཔལ་འབྱོར་དོ་དམ་ལས་ཁུངས་ཀྱི་འགོ་འཛིན་ཐོ་མ་སི་ཌི་ན་པོ་ལིས་མཆོག་གིས། ངས་བོད་མིའི་རིག་གཞུང་དང་གོམས་གཤིས་འདི་ཚོ་ཧ་ཅང་གི་གལ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ལྷག་པར་དུ་བོད་མིའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ནིའུ་ཡོག་ཙམ་མ་ཡིན་པར་འཛམ་གླིང་ཁྱོན་ཡོངས་ལ་བཟང་སྤྱོད་དང་ཞི་བདེའི་ལམ་སྟོན་གནང་བཞིན་པ་དེས་ང་ལ་སེམས་འགུལ་ཚད་མེད་ཐེབས་བྱུང་། ཁོང་གི་མཛད་རྗེས་དེ་ཚོ་ནི་ང་ཚོའི་མིག་དཔེ་ལྟ་འོས་པ་ཞིག་ཆགས་ཡོད། ངས་གོ་སྐབས་འདི་བརྒྱུད་ནས་ཚང་མར་ལོ་གསར་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་གསུངས་སོང་། I am happy to join you today. ནིའུ་ཡོག་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཅག་ཤུ་མར་མཆོག་གིས། དེ་རིང་ང་ཁྱེད་ཚོ་མཉམ་དུ་བཅར་ཐུབ་པ་དེ་དགའ་པོ་ཞེ་དྲག་བྱུང་། ནམ་རྒྱུན་ལོ་གསར་དེ་དགའ་སྤྲོའི་ཉིན་མོ་ཞིག་རེད། འོན་ཀྱང་ཉེ་ཆར་བོད་ནང་ས་ཡོམ་གོད་ཆག་གི་འོག་བོད་མི་མང་པོ་འདས་གྲོངས་སུ་སོང་ཡོད་པ་དང་། ༧གོང་ས་ཏཱ་ལའི་བླ་མའི་གཅེན་པོ་དགོངས་པ་རྫོགས་པའི་གནས་ཚུལ་བྱུང་བར་ང་ཚོས་སྨོན་ལམ་འདེབས་རྒྱུ་ཡིན། ང་བོད་པའི་མི་ལ་ཧ་ཅང་དགའ་པོ་ཡོད། བོད་མི་ནི་ངའི་མི་ཚེའི་ནང་ཐུག་པའི་མི་རིགས་བཟང་ཤོས་ཤིག་ཡིན། ཁྱེད་ཚོ་ལ་རྒན་པར་བརྩི་བཀུར་དང་ཆུང་བར་བྱམས་སྐྱོང་གི་གཤིས་ཀ་ཡག་པོ་ཡོད་པ་མ་ཟད། དཀའ་སྤྱད་ལ་གདོང་ལེན་བྱེད་ཐུབ་མཁན་གྱི་མི་རིགས་ཤིག་ཡིན། ནིའུ་ཡོག་ལ་བོད་པ་ཇི་ཙམ་མང་ན་དེ་ཙམ་ཡག་པོ་ཡོད་ངེས་པས། ང་ཚོས་དེའི་ཆེད་དུ་ལས་དོན་སྒྲུབ་ངེས་ཡིན། ངས་སྔོན་མ་ཁས་ལེན་ཞུས་པ་ལྟར། ད་ཐེངས་བོད་པའི་སྤྱི་ཚོགས་འདིའི་ཆེད་དུ་ང་ཚོས་ཨ་སྒོར་འབུམ་4 དང་ཁྲི་2 ཀྱི་རོགས་རམ་མ་དངུལ་གཏན་འབེབས་བྱུང་ཡོད་པའི་གཏམ་བཟང་ཞུ་རྒྱུ་ཡིན། ཚང་མ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཅེས་གསུངས་སོང་། ནིའུ་ཡོག་ས་གནས་སུ་ལོ་གསར་སྲུང་བརྩི་ཞུ་ཕྱོགས་དང་འབྲེལ་བའི་ཐོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་བྱམས་པ་ཆོས་འཕེལ་ལགས་ཀྱིས་གསུངས་དོན། ད་ལོ་གཞུང་འབྲེལ་མཛད་སྒོ་དེ་སྤྱི་བཏང་གཞས་ཞབས་བྲོ་དང་དེ་འདྲའི་ཐོག་ནས་གལ་ཡོད་མ་རེད་དེ། ད་ཡིན་པ་ཡིན་ན་ཡང་ཀོན་སིལ་མེམ་བར་ཇུ་ལི་ཝང་གིས་སྣེ་ཁྲིད་པའི་ཀོན་སིལ་མེམ་བར་ཚོའི་ངོས་ནས་ཀྱི་ཨ་ནི་དེ་བྱས་ནས་ད་ལོ་པར་ཀིང་དེ་ལོ་གསར་ལ་ཅིག་ལོ་གསར་གྱི་པར་ཀིང་དེ་གང་ཟག་ལ་ཐུགས་སུ་ཧྥི་རི་ཡིན་པའི་ཁ་ཐུག་ལ། པར་ཀིང་ཧྥི་རི་འདྲ་བོ་དེ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་གི་ཇུ་ལི་ཝང་མོ་རང་གི་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས་ད་གང་ལྟར་ནིའུ་ཡོག་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་ད་བོད་པའི་ལོ་གསར་ཅིག་ག་རུ་ཚེས་པ་1ཉི་མ་དེ་འཆར་ཅན་གྱི་འདུག་བྱས་ནས་དེ་ཐེངས་མ་དང་པོ་འདུག་ཆགས་བསྡད་ཤག་ཞུ་ཡིན་ལགས། མཛད་སྒོའི་དམིགས་བསལ་སྐུ་མགྲོན་ཇུ་ལི་ཝུན་ལགས་སུ་འདི་གའི་གསར་འགོད་པས་བོད་ཀྱི་ལོ་གསར་དང་དེ་བཞིན་པར་ཀིང་སས་པེན་ཤོན་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། དེ་རིང་ནི་བོད་མི་ཚོར་དམིགས་བསལ་གྱི་ཉིན་མོ་གལ་ཆེན་ཞིག་ཆགས་ཡོད། ཐོག་མར་ངས་༧གོང་ས་ཏཱ་ལའི་བླ་མ་མཆོག་གི་གཅེན་པོ་དགོངས་པ་རྫོགས་པ་དང་། བོད་ནང་ས་ཡོམ་གོད་ཆག་གི་དབང་འདས་གྲོངས་སུ་སོང་བའི་བོད་མི་ཚོར་ངས་ཁྱེད་ཚོར་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། ལོ་སྔོན་མ་ང་ཚོས་བོད་ཀྱི་ལོ་གསར་ཉིན་ནིའུ་ཡོག་གི་འགྲིམ་འགྲུལ་ལྷན་ཁང་གི་གུང་གསེང་ཐོབ་ཐང་ནང་གཞུང་འབྲེལ་གྱི་ངོས་ལེན་དགོས་པའི་ཁྲིམས་འཆར་འཁྱེར་བ་དེར་རྒྱབ་སྐྱོར་ཐོབ་ནས། ད་ལྟ་དངོས་སུ་ཁྲིམས་ཀྱི་ཐོག་ནས་བོད་ཀྱི་ལོ་གསར་དེ་བཞིན་གཞུང་འབྲེལ་གྱི་ངོས་ལེན་ཡོད་པའི་ཉིན་མོ་ཞིག་ཆགས་ཡོད། འདི་ནི་མ་འོངས་པར་འགོ་ཁྲིད་སུ་སླེབས་མིན་ལ་མ་ལྟོས་པར་ལོ་གསར་འདི་ནི་གཞུང་འབྲེལ་ངོས་ལེན་ཡོད་པ་ཆགས་ཟིན་པ་ཡིན། གནད་དོན་འདི་ནི་མོ་ཊ་རིན་མེད་འཇོག་རྒྱུའི་གནད་དོན་ཙམ་མ་ཡིན་པར། འདི་བརྒྱུད་ནས་ནིའུ་ཡོག་གི་མི་མང་ཚོས་ལོ་གསར་ཟེར་བ་ཞིག་སྲུང་བརྩི་ཞུ་ཡི་ཡོད་པ་ཤེས་རྟོགས་བྱུང་ཡོད་པ་མ་ཟད། བོད་པ་དང་བོད་པའི་སྐོར་ལ་གོ་རྟོགས་ཤུགས་ཆེར་སྤེལ་ཐུབ་པ་བྱུང་ཡོད། འདི་ནི་མ་འོངས་པར་བོད་རང་བཙན་གྱི་རྨི་ལམ་མངོན་འགྱུར་ཡོང་རྒྱུའི་བརྒྱུད་རིམ་ནང་གི་ལས་འགུལ་ཤུགས་ཆེན་པོ་ཞིག་ཀྱང་ཆགས་ཡོད། མཐའ་དོན་ངས་ཁྱེད་ཚོར་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ཅེས་གསུངས་སོང་། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་ལམ་བཟང་ཡིན།